ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025་ལོའི་ཕྱི་ཟླ་4་པའི་ཚེས་24་ཉིན། ད་ལྟ་ར་ཤི་ཡ་དང་ནི་ཡུཀ་རེན་གཉིས་ཀྱི་དེ་རིང་གང་ལྟར་དམག་གི་གནས་སྟངས་དེ་ག་འདྲ་ལ་འགྲོ་གི་འདུག་ཉེ་སྐོར་ལ། ཨ་ནི་ད་དེ་རིང་བརྙན་ཐུང་861་ཅིག་གསན་ན་སོང་། དེ་བཞིན་ད་དེ་མཉམ་དེང་སང་ཚོ་ད་ལྟ་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དེ་གི་མཉམ་དུ། ད་ད་ལྟའི་ཆར་ད་ལྟ་རྒྱ་གར་དང་ཨ་ནི་པ་ཀི་སི་ཐན་གཉིས་བར་ལ་ད་རྙོག་དྲ་འདྲ་བོ་ཅིག་འགྲོ་བསྡད་པ་དེ་འདྲ་སོང་ཙང་། ཨ་ནི་ད་དེང་དེ་ད་བརྙན་ཐུང་གི་གནད་དོན་གཉིས་པ་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་འདིར་ཐུང་ཐུང་ཅིག་བཤད་ན། དེ་བཞིན་ད་དེ་མཉམ་དེང་སང་ཚོ་ད་ལྟ་བརྙན་ཐུང་གི་ད་གནད་དོན་མཐའ་མ་དེ་གི་ནང་ལ་ཡང་ང་ཚོ་ག་ཚོད་ད་དེ། ད་ལྟ་ཨ་རི་དང་ཨ་ནི་རྒྱ་མི་གཉིས་བར་གྱི་ད་ཚོང་གི་དམག་འཁྲུག་སྐོར་ལ་ཨ་ནི་ཡང་དེ་རིང་ཐུང་ཐུང་ཅིག་བཤད་ན། དེ་བཞིན་ད་ད་ལྟའི་ཆར་ལ་ཕེབས་དང་ཚོ་ད་ལྟ་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་ཏིག་གནས་ཚུལ་གསར་པ་བཟོ་ར་ཡིན་ན་རིམ་ཏིག་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་ད་དེ། ད་ལྟ་དེ་རིང་ད་ལྟ་ཚེས་24་གི་ཉིན་སོགས་ལ་ད་ལྟ་ར་ཤི་ཡའི་ངོས་ནས་ཨ་ནི་ཡུཀ་རེན་གྱི་རྒྱལ་ས་ཀིབ་ཀྱི་ནང་ལ་ཨ་ནི་གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་ཞིག་བཏང་བ་དེ་རེད། གང་ལྟར་བས་ད་གནས་ཚུལ་འདྲ་བོ་ཞིག་གང་ལྟར་ཅིག་ཐོན་འདུག་ད་དཔེར་ན་དེ་རིང་ད་ལྟ་གཏོར་སྐྱོན་ཞིག་ནང་ལ་ཨ་ནི་ཡུཀ་རེན་གྱི་མི་མང་དགུ་ཙམ་ཅིག་རྐྱེན་ལམ་དུ་ཤོར་བ། ཨ་ནི་དེ་གི་མཉམ་དུ་མི་མང་70་ལ་བརྒལ་བ་ལ་གང་ལྟར་བས་ད་ཅིག་རྨས་སྐྱོན་དེར་བཏང་བ་དེ་རེད། གང་ལྟར་བས། ད་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་དེ་དོན་དེ་ཙམ་མ་ཡིན་པ་ད་ད་རུང་དེ་ད་མི་མང་གྲོངས་འགྲོ་ཡ་གང་ལྟར་ད་ཅིག་གྲངས་ཚད་རེད་བ། ད་དེ་གི་གྲངས་ཚད་དེ་འཕར་ཡས་དེ་འདྲ་གང་ལྟར་བས་ད་ཅིག་ཉེན་ཁ་འདྲ་བོ་ཅིག་གང་ལྟར་ཅིག་འདུག་ད་དེ་ག་རེ་ཟེར་ན་ད་དེ་དེ་རིང་དེ་ད་ར་ཤི་ཡའི་ངོས་ནས་ཨ་ནི་ཡུཀ་རེན་གྱི་རྒྱལ་ས་ཀིབ་ལ་གཏོར་སྐྱོན་དེ་བཏང་ཡི་སྐབས་སུ་རྐང་བཙུགས་བྱས་ད་མི་མང་དེ་ས་དེར་ད་ཅིག་གང་ལྟར་ཐོག་བརྩེགས་ཁང་ཆེན་ལ་དེ་ནི་གང་ལྟར་ད་གཏོར་སྐྱོན་འདྲ་བོ་ཅིག་བཏང་འདུག་དེ་འདྲ་སོང་ཙང་ཨ་ནི་ཐོག་བརྩེགས་ཁང་ཆེན་ཁ་ཤས་གང་ལྟར་བས་ད་ཅིག་གང་ལྟར་ད་ལུག་བྱས་ཨ་ནི་ད་གང་ལྟར་མི་མང་ཁ་ཤས་ད་རུང་ཡང་ད་ཅིག་ཐོག་བརྩེགས་ཁང་ཆེན་འོག་ལ་ད་ཅིག་ལྷག་བསྡད་ཡོད་པ། ཡང་མིན་ན་མི་མང་ཁ་ཤས་ད་རུང་ཡང་གང་ལྟར་བས་ད་ཅིག་རྙེད་མེད་པའི་དེ་འདྲའི་གང་ལྟར་བས་ད་གནས་ཚུལ་དེ་འདྲ་གང་ལྟར་ཐོན་འདུག་ར། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་མི་ཤི་རྨས་བྱུང་བའི་གྲངས་ཚད་དེ་ཨ་ནི་འཕར་ཡས་དེ་འདྲའི་གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་རེད། ཨ་ནི་ད་དེ་གི་མཉམ་དུ་ད་དེ་རིང་ད་ལྟ་ར་ཤི་ཡའི་ངོས་ནས་ནི་ཡུཀ་རེན་གྱི་རྒྱལ་ས་ཀིབ་ལ་གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་ཞིག་གང་ལྟར་འོ་ད་དེ་གི་གཏོར་སྐྱོན་བཏང་ཡི་དེ་གི་ཤུགས་ནི་ད་གང་ལྟར་ར་ཤི་ཡའི་ངོས་ནས་ཨ་ནི་ཡུཀ་རེན། ཡུ་རོབ། ཨ་རི་ཁོང་ཚོ་ལ་ཕར་ད་ཅིག་ག་ལོ་ད་ཅིག་བརྡ་ཞིག་བཏང་རྒྱུ་ཟེར་བ། ཡང་ན་གང་ལྟར་ཁོང་ཚོ་ལ་ཕར་ད་ཅིག་རྣམ་འགྱུར་ཞིག་བསྟན་རྒྱུ་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་ག་རེ་ཟེར་ན་ད་དེ་ད་ལྟ་ཁ་སང་ཚེས་22་དང་3་ཙམ་ནང་ལ་ད་དབྱིན་ཇི་གི་རྒྱལ་ས་ལོན་ཌོན་གྱི་ནང་ལ་ཨ་ནི་ད་ལྟ་ཡུཀ་རེན་སྐུ་ཚབ། ཨ་རིའི་སྐུ་ཚབ། ཨ་ནི་ད་ལྟ་ག་ཟེར་དེ་ཡུ་རོབ་སྐུ་ཚབ་དང་ཐུག་བྱས་ད་ལྟ་ར་ཤི་ཡ་དང་ཡུཀ་རེན་གཉིས་བར་གྱི་དམག་དེ་གང་འདྲ་སེ་ཐག་གཅོད་བྱེད་འོས་འདུག་ཡང་མ་གང་ལྟར་དཀའ་ངལ་དེ་གང་འདྲ་སེལ་འོས་འདུག་དེ་ལས་གང་ལྟར་ཁོང་ཚོ་བས་གྲོས་བསྡུར་ཞེ་པོ་བྱས་ཡོད་དེ་གནས་ཚུལ་ཐོན་སོང་ང་། ཨ་ནི་གྲོས་བསྡུར་བྱས་ཙམ་མ་ཡིན་པ་ད་དེའི་སྐབས་སུ་ད་ལྟ་ཨ་རིའི་ངོས་ནས་ད་ལྟ་ར་ཤི་ཡ་དང་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་སེལ་ཆེད་དུ་ད་ཕལ་ཆེར་ཁ་ལོ་ད་ཐབས་ལམ་ཟེར་ཕལ་ཆེར་དོན་ཚན་བདུན་དེར་འཁོད་ཡོད་དེ་རེད། གནས་ཚུལ་ཐོན་གྱི་འདུག་ཨ་ནི་དམིགས་སུ་ད་དེ་གི་དོན་ཚན་བདུན་ཚོ་ག་ལ་གང་འཚམ་ཏིག་ཙམ་ཕར་གང་ལྟར་ར་ཤི་ཡ་ལ་བསྟུན་པའི་བཟོ་འདྲ་ཡང་མ་གང་ལྟར་ཕར་ཏིག་ཙམ་ད་ར་ཤི་ཡ་ལ་གང་ལྟར་ད་ཅིག་གང་ལྟར་ཉེ་བའི་ཐོག་ནས་གང་ལྟར་ད་ཅིག་བསྟན་རྒྱུ་དོན་ཚན་རེ་རེ་ལབ་ཡི་འདུག་ད་དཔེར་ན་ཁ་སང་དེ་ཁ་སང་དེ་རེད་དོན་ཚན་བསྟན་པའི་སྐབས་སུ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ནས་དེ་གང་ལྟར་ཁས་ལེན་མ་བྱས་ཐོག་ནས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་འགོ་ནས་ད་ཅིག་སྲིད་འཛིན་ཛེ་ལན་སི་ཀི་ལ་བས་ད་ཅིག་སྐབས་ཚོགས་གཏམ་བཏང་ཡ་བཟོ་འདྲ་ཡང་མ་གང་ལྟར་བས་ད་ཅིག་དམའ་འབེབས་བྱས་དེ་རེད་གནས་ཚུལ་དེ་ཐོན་སོང་བ་རོ། དེ་འདྲ་སོང་ཙང་ད་གང་ལྟར་ཁ་སང་དུ་ཨ་རི་དང་ཡུ་རོབ་ད་ཡུཀ་རེན་ཁོང་ཚོ་དེ་རེད་གང་ལྟར་བས་ད་ཅིག་ཁ་ལ་ད་ཐབས་ཤེས་ཟེར་བྱས་ཐབས་ཤེས་འདྲ་བྱས་བྱས་དཀའ་ངལ་དེ་སེལ་གང་ལྟར་ད་ཅིག་ཐབས་ཤེས་བྱེད་ཀྱི་ནས་ད་གང་ལྟར་ར་ཤི་ཡའི་ངོས་ནས་ཨ་ནི་ཁྱེད་ལ་མགོ་ན་གཡག་རྡོག་རྡོག་དེ་རིང་མགོ་ནས་བས་དེ་གཏོར་སྐྱོན་ཞེ་པོ་ཞིག་བཏང་བཞག་འདུག་བ། ཨ་ནི་དམིགས་སུ་བཀར་བྱས་བས་དེ་ཡུ་རོབ་དང་ཡུཀ་རེན་ལ་ཙམ་མ་ཡིན་པ་ཨ་རི་ལ་ཕར་བས་དེ་ད་དེ་ཞེ་པོ་ཞིག་གང་ལྟར་རྣམ་འགྱུར་བསྟན་ཚར་འདུག་བ། ད་དེ་ག་རེ་ཟེར་ན་ད་ལྟ་ཁ་སང་དུ་བས་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ཏིག་ཙམ་ར་ཤི་ཡ་ལ་བསྟུན་མཁས་ཞེ་པོ་ཞིག་བྱས་པའི་ཐོག་ནས་དཀའ་ངལ་སེལ་ཐབས་ཤེས་བྱས་འདུག་བ། ད་སྤྱིར་བཏང་དེ་འདྲའི་སྐབས་སུ་ད་ར་ཤི་ཡ་ནས་ཏིག་ཙམ་ཕར་གང་ལྟར་ཨ་རི་ལ་བསྟུན་པའི་ཐོག་ནས་གཏོར་སྐྱོན་བཏང་སོང་ཉུང་རུ་བཏང་སོང་ར། ཡང་མ་གང་ལྟར་དཀའ་ངལ་དེ་སེལ་ལ་གང་ལྟར་བས་ཤུགས་ཤིག་རྒྱག་གི་ཡོད་རེད། ད་ཡིན་ན་ར་ཤི་ཡ་དེ་ལས་ལྡོག་དེ་རིང་བས་དེ་གཏོར་སྐྱོན་ཞེ་པོ་ཞིག་བཏང་བཞག་འདུག་ར་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་དེ་རིང་གཏོར་སྐྱོན་དེ་ངོས་ནས་ཨ་ནི་ཨ་རི་ལ་ཕར་ཧ་ལ་གང་འཚམ་ད་ཅིག་གང་ལྟར་ད་བརྡ་ལན་བཏང་རྒྱུ་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དཔེར་ན་དེ་རིང་ཨ་རི་ལ་བརྡ་ལན་དེ་བཏང་ཡོད་དམ་མེད་དེ། དཔེར་ན་དེ་རིང་དེ་ད་གཏོར་སྐྱོན་བཏང་ཚར་རྗེས་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་ངོས་ནས་ད་ག་ས་དེ་པུ་ཏིན་ལ་ཕར་ཉེན་བརྡ་བཟོ་འདྲ་ཤུགས་ཆེ་བོ་སྡིགས་ར་བཟོ་འདྲ་ཤུགས་ཆེ་བོ་སྤྲད་འདུག་ད་ག་རེ་ཟེར་ན། ད་དེ་རིང་དེ་ད་ར་ཤི་ཡའི་ངོས་ནས་ཨ་ནི་དེ་འདྲའི་ག་ས་ད་ཅིག་གཏོར་སྐྱོན་ཤུགས་ཆེ་བོ་བཏང་ཡ་དེ་གི་བཏང་ཡ་དེར་བརྟེན་བྱས་ཨ་ནི་རྦད་དེ་ཊམ་ཞེ་པོ་ཞིག་རྦད་དེ་རླུང་ལངས་སོང་། ཨ་ནི་རླུང་ལངས་ཙམ་མ་ཡིན་པ་ད་པུ་ཏིན་གྱིས་མཚམས་བཞག་ལབ་ནས་དེ་འདྲའི་ཡི་གེ་དེར་ཊམ་གྱིས་བྲིས་འདུག་བ། ད་དེ་སྤྱི་ཚོགས་དྲ་རྒྱ་ཨེག་སི་ནང་ལ་བྲིས་ཡ་ད་མཚམས་བཞག་རོ། ཨ་ནི་མཚམས་མ་བཞག་ད་རུང་ཡང་དེ་འདྲ་བོ་ཞིག་བྱེད་ཐུབ་ན་ད་གང་ལྟར་ཁ་ལོ་ད་ཅིག་ཨ་རི་གི་ད་གོམ་པ་གཞན་མ་རྒྱག་གི་མེད་དེ་རེད། གང་ལྟར་རྣམ་འགྱུར་འདྲ་བོ་ཊམ་གྱིས་བསྟན་འདུག་བ། རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་དེ་རིང་གང་ལྟར་ར་ཤི་ཡ་གི་ནས་ཡུཀ་རེན་ལ་གཏོར་སྐྱོན་བཏང་ཡ་དེ་ཡི་གང་ལྟར་ད་ཅིག་ཁ་ལོ་ད་ཅིག་ཨ་རི་དང་ཡུ་རོབ་ཡུཀ་རེན་ཁོང་ཚོ་ལ་གང་ལྟར་ཕར་རྣམ་འགྱུར་ཟེར་ཤུགས་ཆེ་བོ་ཞེ་བོ་ཞིག་བསྟན་རྒྱུ་འདྲ་བོ་ཅིག་རེད་ཤག་ད་གང་ལྟར་རྡོག་རྡོག་གང་ལྟར་ཕྱོགས་གཅིག་ནས་ཡུཀ་རེན་ལ་གང་ལྟར་ཕར་ད་ཅིག་གནོན་ཤུགས་སྤྲད་སོང་། ཡང་མིན་ཡུཀ་རེན་ལ་གང་ལྟར་བས་ད་ཁོང་ཅིག་གང་ལྟར་དཀའ་ངལ་ཞེ་བོ་ཞིག་སྤྲད་ཐབས་ཤེས་བྱས་ཡོད་རེད། གང་ལྟར་ད་ཡུཀ་རེན་ལ་བས་གཏོར་སྐྱོན་ཞེ་བོ་ད་དཀའ་ངལ་ཞེ་བོ་སྤྲད་དེ་མཐའ་མ་དེ་ལ་བས་དེ་ཡུཀ་རེན་འུ་ཐུག་པའི་ཐོག་ནས་ད་ཅིག་བས་དེ་གྲོས་ཆོད་ཅིག་མ་བཞག་རང་བཞག་ཡང་མ་གང་ལྟར་དཀའ་ངལ་ཅིག་མ་སེལ་རང་བཞག་དེ་འདྲ་ཅིག་བཟོ་ཡ་ཆེད་དུ་ད་ལྟའི་ཆར་གཏོར་སྐྱོན་དེ་བཏང་གི་ཡོད། ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་རེད། དེ་བཞིན་ད་དུང་ཡང་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་། ད་དེ་ད་ལྟ་ངས་སྔོན་ལ་བཤད་པ་ནང་ལྟར་གྱི་ད་ཁ་སང་ཚེས་22དང་3ནང་ལ་ད་ལྟ་དབྱིན་ཇི་གི་རྒྱལ་ས་ལོན་ཌོན་གྱི་ནང་ལ་ད་ལྟ་དེ་ཨ་རིའི་སྐུ་ཚབ་དང་ཡུ་རོབ་སྐུ་ཚབ་ཡུཀ་རེན་སྐུ་ཚབ་ཐུག་བྱས་ད་ཕར་གྲོས་བསྡུར་བྱས་རེད་བ། ད་དེ་གི་གྲོས་བསྡུར་བྱས་ནང་ལ་ཨ་ནི་ཨ་རིའི་ངོས་ནས་ད་ལྟ་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་སེལ་ཆེད་དུ་ཕལ་ཆེར་ད་ཅིག་ཐབས་ལམ་སོགས་དོན་ཚན་བདུན་ཞིག་བཀོད་འདུག་རེད་བ། ད་དེ་གི་དོན་ཚན་བདུན་བཀོད་ནང་ལ་ད་དོན་ཚན་གཅིག་ག་རེ་ལབ་ཟེར་ན། ད་དེ་ད་སྔོན་མ་2014ལ་ར་ཤི་ཡ་གི་ནས་ཟ་ཟ་རྒྱུ་གི་ཡུཀ་རེན་གྱི་ས་ཁུལ་ཁི་རི་མི་ཡ་དེ་ད་རྦད་དེ་ར་ཤི་ཡ་ལ་སྤྲད་ཀྱི་ཡོད་བ། ཡང་མིན་ད་དེ་གང་ལྟར་ཨ་རི་གི་ངོས་ནས་ཁྲིམས་ཐོག་ནས་གང་ལྟར་ཅིག་གང་ལྟར་དེ་ར་ཤི་ཡ་ཡིན་པའི་དེ་རིགས་གང་ལྟར་ཁས་ལེན་བྱས་དེ་དོན་ཚན་འདྲ་བོ་ཞིག་གང་ལྟར་ཡིན་ས་རེད་བ། ད་འདྲ་སོང་ཙང་དེ་གི་དོན་ཚན་དང་འབྲེལ་བའི་ཐོག་ནས་ད་གང་ལྟར་ཁ་སང་ཨ་རི་གི་དེར་ད་ཅིག་ཁ་ལོ་དཀའ་ངལ་སེལ་ཐབས་ལམ་ཟེར་མ་དེ་རིགས་གང་ལྟར་བས་གྲོས་བསྡུར་བྱས་ཚུལ་ལ་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ད་ཁས་ལེན་ཞིག་བྱས་ཟེར་བ། ད་དཔེར་ན་ཁ་སང་དེ་ཁ་སང་ཛེ་ལན་སི་ཀི་ངོས་ནས་ད་ག་དེ་ག་ད་གྲོས་བསྡུར་ཚར་ཚར་རྗེས་ལ་ཨ་ནི་སྤྱི་ཚོགས་དྲ་རྒྱ་ཨེག་སི་ནང་ལ་ཡི་གེ་ཅིག་ག་རེ་བྲིས། ད་དེ་གང་ལྟར་ཁ་སང་བས་ད་ཅིག་ལོན་ཌོན་ནང་ལ་དེར་ད་ཅིག་ཚོགས་འདུ་ཚོགས་ཡ་ཚོ་བས་དེ་ཁ་ལོ་ཅིག་ཞེ་བོ་གང་ལྟར་སེམས་པ་སྐྱོ་དགོས་དེ་རིགས་གང་ལྟར་ཚོགས་འདུ་དེ་རེད་ཤག་ད་རྡོག་རྡོག་གང་ལྟར་ཁ་ལོ་ད་སྐད་ཆ་ཐད་ཀར་བཤད་ན་ད་ཡུཀ་རེན་ཕར་བས་དེ་ར་ཤི་ཡ་ལ་མགོ་བཏགས་ཤིག་ལབ་མཁན་དེ་འདྲའི་གང་ལྟར་ད་གནས་སྟངས་བཟོ་འདྲ་རེད་ཤག་ཟེར་རོ། དེ་འདྲ་སོང་ཙང་དེ་བས་དེ་ཚོ་གང་ལྟར་ཞེ་བོ་གང་ལྟར་བས་སེམས་པ་སྐྱོ་གི་ད་ཅིག་ཚོགས་འདུ་བཟོ་འདྲ་དེ་ཙམ་མ་ཡིན་པ་ད་གང་ལྟར་ད་ཡུཀ་རེན་གྱི་ས་ཁུལ་ཁི་རི་མི་ཡ་ནི་ཁི་རི་མི་ཡ་ཙམ་མ་ཡིན་པ་ད་གང་ལྟར་ཡུཀ་རེན་ལ་ཐག་གཅོད་ས་ཆ་ཅིག་ཕར་ར་ཤི་ཡ་ལ་སྤྲད་ལབ་མཁན་རྩ་བ་ཉིད་ནས་ཡོང་གི་མ་རེད། ད་དེ་ཡོང་གི་མེད་པ་ད་ག་ཟེ་ཛེ་ལན་སི་ཀི་ཅིག་བས་དེ་མཁྲེགས་པོ་ཙམ་མ་ཡིན་པ་ཡུཀ་རེན་གྱི་རྩ་ཁྲིམས་ནང་ལ་དེ་འདྲ་གི་ཐོབ་ཐང་ཅིག་སུ་གང་ཞིག་ལ་སྤྲད་ཡོད་མ་རེད་ཟེར་རོ། དེ་འདྲ་སོང་ཙང་ཨ་ནི་དེ་ཚོ་གང་ལྟར་ད་ཅིག་ཡུཀ་རེན་ཁས་ལེན་བྱེད་ཐུབ་ཀྱི་མ་རེད། ཨ་ནི་ཡུཀ་རེན་ཁས་ལེན་བྱེད་མ་ཐུབ་ཙམ་མ་ཡིན་པ་ཨ་ནི་ཨ་རིའི་ངོས་ནས་ད་གང་ལྟར་རྡོག་རྡོག་ཡུཀ་རེན་གྱི་རྩ་ཁྲིམས་ལ་གཞིགས་པའི་བས་ཐག་གཅོད་བྱས་བཟོ་འདྲ་ཨ་ནི་དེ་འདྲའི་གང་ལྟར་བས་ལངས་ཕྱོགས་ཤིག་ཟིན་ཐུབ་པའི་རེ་བ་འདྲ་བོ་ཡོད་ལབ་ནས་དེ་གང་ལྟར་ཁོ་རང་བས་ད་ཅིག་ཡི་གེ་བྲིས། ཨ་ནི་དེ་འདྲའི་ཡི་གེ་བྲིས་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གཞུང་ངོས་ནས་ད་ཁི་རི་མི་ཡ་དེ་བས་དེ་ར་ཤི་ཡ་ལ་སྤྲད་ཀྱི་ཡོད་དེ་རིགས་གང་ལྟར་བས་ད་སྐད་ཆ་བཤད་རོགས། དེ་འདྲ་སོང་ཙང་ཨ་ནི་ཛེ་ལན་སི་ཀི་ངོས་ནས་འགོ་འདི་ད་སྔོན་མ་ད་2018སྐབས་སུ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ཁོ་རང་སྲིད་འཛིན་ཐེངས་དང་པོ། ཨ་ནི་དེའི་སྐབས་སུ་ད་ཨ་རི་གི་ཕྱི་སྲིད་དྲུང་ཆེ་དེ་མའིག་པོམ་པེ་ཡོ་རེད། ཨ་ནི་དེའི་སྐབས་སུ་པོམ་པེ་ཡོ་དང་གང་ལྟར་ཁོང་ཚོ་ངོས་ནས་གང་ལྟར་ད་ཅིག་དེའི་སྐབས་སུ་ཁི་རི་མི་ཡའི་ཌི་ཀི་ལ་རེ་ཤན་ལབ་མཁན་དེ་འདྲའི་གང་ལྟར་ད་ཅིག་ཁི་རི་མི་ཡ་དང་འབྲེལ་བའི་ཐོག་ནས་བསྒྲགས་གཏམ་བྱས་འདུག་ད་དེ་གི་བསྒྲགས་གཏམ་ནང་ལ་ག་རེ་ལབ་ཟེར་ན། ཁི་རི་མི་ཡ་དེ་དུས་ནམ་ཡང་ར་ཤི་ཡ་ལ་བདག་གི་ཡོད་མ་རེད་ཟེར། ད་རྡོག་རྡོག་དེ་གང་ལྟར་ཡུཀ་རེན་གྱི་རེད་ཟེར། ད་གང་ལྟར་དེ་གང་ལྟར་ད་ཅིག་ཁོ་གང་ལྟར་རྗེས་ལ་ཡུཀ་རེན་གྱིས་ཚུར་ལེན་པའི་དེ་རིགས་གང་ལྟར་བསྒྲགས་གཏམ་འདྲ་བོ་ཞིག་གང་ལྟར་སྤེལ་རོ། ད་དེ་གི་བསྒྲགས་གཏམ་སྤེལ་ཡོད་དེ་འགོ་ནས་གང་ལྟར་ཁ་སང་བས་ད་ཅིག་སྤྱི་ཚོགས་དྲ་རྒྱ་ལ་བཀྲམ་ཡས་སོ། འདི་བཀྲམ་ཡས་རྡོག་རྡོག་གང་ལྟར་ཕར་ད་ཅིག་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་གང་ལྟར་ད་ཅིག་དྲན་གསོ་ཞིག་བཏང་ཡས་སོ། ཡང་དྲན་སྐུལ་འདྲ་བོ་བྱས་བྱས་འདུག་འདི་འདྲའི་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་ཐབས་ཤེས་འདྲ་བོ་ཛེ་ལན་སི་ཀི་ངོས་ནས་གང་ལྟར་ཅིག་བྱས། ད་ཡིན་ན་གང་ལྟར་ཛེ་ལན་སི་ཀི་དེར་ཐབས་ཤེས་བྱས་ནས་ད་དེ་གི་ཐབས་ཤེས་བྱས་དེ་གང་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཡང་བས་དེ་ཁ་ལོ་ད་ཅིག་གང་ལྟར་མ་དགའ་བའི་རྣམ་འགྱུར་སོགས་ཤུགས་ཆེ་ཤོས་དེ་ག་དེ་ཟེར་ན། ད་གང་ལྟར་ད་ལྟ་ཟེར་ལ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་དེ་ད་གང་ལྟར་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་སེལ་དེ་ལ་བཀག་རྡོ་འདྲ་བོ་རེད་ཤག་ལོ། ད་གང་ལྟར་ཛེ་ལན་སི་ཀི་གི་བསམ་བློ་བཏང་སྟངས། ཛེ་ལན་སི་ཀི་སྲིད་ཇུས་སེམས་ཐག་མང་པོ་ངོས་ནས་ད་བས་དེ་དཀའ་ངལ་དེ་ཞེད་སྣང་ཚ་རུ་བཏང་ཟེར་བ་ཛ་དྲག་རུ་བཏང་གི་འདུག་ད་དེ་ཡང་དཔེར་ན་ཁ་ཟེར་དེ་ད་ཁི་རི་མི་ཡ་འདྲ་བོ་ཆ་མཚོན་པ་ན། སུ་གང་ཞིག་ད་ཛེ་ལན་སི་ཀི་ལ་ད་ཅིག་ཁི་རི་མི་ཡ་དེ་ཁྱོད་ཚོ་ཡུཀ་རེན་གྱི་ཡིན་པ་དེ་འདྲའི་ངོས་འཛིན་བྱེད་དེ་ལབ་ཀྱི་མ་རེད། ད་རྡོག་རྡོག་གང་ལྟར་བས་དེ་ཁི་རི་མི་ཡ་དེ་ད་གང་ལྟར་སྔོན་མ་2014སྐབས་སུ་ཨ་ནི་ཨ་རིའི་སྲིད་འཛིན་ཨོ་བྷ་མ་གིས་ད་ར་ཤི་ཡ་ལ་སྤྲད་རྒྱུ་ཅིག་རེད། དེ་འདྲ་སོང་ཙང་ད་དེ་བས་དེ་སྔོན་མ་ནས་ཤོར་ཚར་སོང་ཙང་ད་དེ་གང་ལ་ད་ད་ལྟ་ཟེར་ན་སྐད་ཆ་ཁོ་རང་བཤད་ཡ་མ་རེད་དོ། དེ་འདྲའི་གང་ལྟར་བས་ད་ཅིག་ད་ཚོགས་གཏམ་སོགས་བཏང་གི་འདུག་བ། ད་རྡོག་རྡོག་གང་ལྟར་ད་གང་ལྟར་ད་ཅིག་ཛེ་ལན་སི་ཀི་ད་གང་ཡག་ཡག་བྱས་ཀྱི་གང་ལྟར་ད་ཅིག་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་བསྟུན་ཡས་བཟོ་འདྲ་ཡང་མ་གང་ལྟར་བས་ད་ཅིག་བསྟུན་མཁས་དེར་སྲིད་ཇུས་ཅིག་མ་ཟིན་པ་ཡིན་ན། ད་གང་ལྟར་དཀའ་ངལ་ཞེ་པོ་ཆེ་བའི་བཟོ་འདྲ་ཡང་མ་གང་ལྟར་བས་ད་ཅིག་དམག་དེ་ཞེ་པོ་ཞིག་གང་ལྟར་རྒྱུན་རིང་དུ་འགྲོ་ས་རེད་དོ། དེ་འདྲའི་གང་ལྟར་བས་ཚོགས་གཏམ་བཟོ་འདྲ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་བཏང་འདུག་བ། རོ། དེ་ཚོ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཟེར་ལ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ཡང་མ་གང་ལྟར་ད་ཅིག་ཡུཀ་རེན་འདྲ་བོ་དེ་གང་ལྟར་ཕྱོགས་གཉིས་ཆ་གི་ཞེ་པོ་བཙིར་གྱི་འདུག་ད་གང་ལྟར་ཨ་རིའི་ངོས་ནས་ད་གང་ལྟར་སྐད་ཆ་ཐད་ཀར་བཤད་ན། ད་ཀླད་སྟོང་བྱས་ལ་གང་ལྟར་ཀླད་སྟོང་བྱས་ནས་གང་ལྟར་དཀའ་ངལ་སེལ་བ་རེད། ད་དེའི་སྐབས་སུ་གང་ལྟར་ད་དེ་འདྲས་ཀྱི་གནོན་ཤུགས་དང་དེ་འདྲས་གང་ལྟར་བཙིར་གི་དེ་ཡིན་ཕར་ཕྱོགས་དེ་ལ་ར་ཤི་ཡའི་ངོས་ནས་ཉི་མ་རྟག་པར་གཏོར་སྐྱོན་དང་བཏང་དེ་འདྲས་གང་ལྟར་ཅིག་བཙིར་གི་འདུག་རོ། དེ་འདྲ་སོང་ཙང་ད་གང་ལྟར་ད་ཟེར་ལ་ ཡུཀ་རེན་ཡང་ད་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་དེ་གང་ལྟར་ཅིག་ཕྱོགས་གཉིས་ཆ་ནས་ཞེ་པོ་ཞིག་གང་ལྟར་ཅིག་བཙིར་ཡ་འདྲ་བོ་ཞིག་གང་ལྟར་ཅིག་ཆགས་ཤག་ད་ཡིན་ན་དེ་འདྲ་གི་བཙིར་གྱི་ནས་གང་ལྟར་ཅིག་ཛེ་ལན་སི་ཀི་ཡིན་ན་རེད་གང་ལྟར་ཅིག་ད་ཡུཀ་རེན་ངོས་ནས་ད་དེ་ལས་སླ་བོ་རྩ་བ་ཉིད་མགོ་སྒུར་གྱི་ཡོད་མ་རེད་ད། ད་གང་ལྟར་སྤྱིར་བཏང་ད་ལྟ་ཚེ་ལ་ཁོ་ཕྱོགས་གཞན་མ་ལྟ་བ་ད་ཀླད་སྟོང་ཆ་ནས་ཡག་གི་རེད་བ། ད་ད་རུང་དམག་དེ་ཞེ་པོ་རྒྱུན་རིང་པོ་འགྲོ། ཨ་ནི་རྒྱུན་རིང་པོ་ནང་ལ་ད་ཡུཀ་རེན་གྱི་ད་མི་མང་པོ་གི་སྲོག་ཤོར། ཨ་ནི་དེ་ག་ད་གང་ཅི་ཙམ་ནས་གྱོང་ཞེ་པོ་རག་ཡོད། དེ་འདྲ་སོང་ཙང་ཁོ་ད་ཁ་ཤས་ཀླད་སྟོང་ཆ་ནས་ཁོ་ཅིག་འགྲིག་གི་རེད་བ། ད་ག་ད་དཀའ་ངལ་སེལ་ཐུབ་ན། ད་ཡིན་ན་ཕྱོགས་གཞན་མ་ཞིག་ནི་དེ་འདྲ་མ་རེད་བ། ཁ་ཕྱོགས་གཞན་མ་ཞིག་ཁ་ན་ད་ད་ལྟ་དེ་རིང་མགོ་བཏགས་ཤོར་ན་སང་ཉིན་ད་རེ་བརྙས་བཅོས་བཏང་ག་སླེབས་ཀྱི་རེད་བ། ག་རེ་ཟེར་ན། དེ་རིང་ཅིག་ཀླད་སྟོང་བྱས་ཨ་ནི་དེ་རིང་མགོ་བཏགས་ཞུས་སྐྱོན་ཐོག་ཁོ་བྱས་ན་ཨ་ནི་སང་ཉིན་ཁོ་ཚོ་དེ་འདྲ་གི་བསམ་བློ་བཏང་གི་མ་རེད། འོ་ད་ཁོ་ཚོ་ང་ཚོ་མགོ་བཏགས་ཞུས་སོང་ད་ད་དེ་ཁོ་ཚོ་ལ་ང་ཚོ་ཕར་བསམ་ཤེས་བྱེད་ལ་འདི་འདྲའི་འགྲོ་སྟངས་དེ་ལ་ཆབ་སྲིད་ནང་ཡག་མ་རེད་བ། དེ་རིང་ས་ཆ་ཁ་ཤས་ཀླད་སྟོང་བྱས་ན་སང་ཉིན་བརྒྱ་ཆ་100་དེ་ལས་དཔེ་དེ་ཧམ་པ་ཚ་གི་དེ་ལས་ཡང་ཚུར་དཀའ་ངལ་སྤྲད་སྲིད་རེད་བ། དེ་འདྲ་སོང་ཙང་ཡུཀ་རེན་གྱི་ལས་ལ་མགོ་སྒུར་གི་ཡོད་མ་རེད། ད་གང་ལྟར་ད་ཅིག་ཀླད་སྟོང་བྱས་ནས་བྱས་ཚར་ཟེར། ད་གང་ལྟར་ད་རུང་ཡང་གང་ལྟར་ད་ཅིག་ཡུཀ་རེན་ཁོ་རང་བསམ་པ་ནང་བསྡད་པའི་འབྲས་བུ་ཞིག་ཐོན་ཆེད་དུ་མུ་མཐུད་གང་ལྟར་ད་ཅིག་འགྲོ་ཡ་ཡིན་པ་དེ་ཡང་བས་སྲིད་ཇུས་དེ་ཟིན་གི་ཡོད་རེད། འོ་དེ་ཚོ་ལྟ་ཡི་སྐབས་སུ་ད་གང་ལྟར་ད་ཅིག་ལ་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་ད་སྤྱིར་བཏང་ཕྱོགས་མང་པོ་ནས་ད་མགྱོགས་པོ་ཞེ་པོ་སེལ་ཐབས་ཤེས་བྱེད་ཀྱི་ཡོད་རེད་ན་ད་བྱས་པ་ནང་ལྟར་གྱི་ལས་སླ་བོ་ལ་སེལ་ཐུབ་པའི་ཏོག་ཙམ་ད་ཁག་པོ་འདྲ་བོ་ཅིག་ཆགས་བསྡད་ཤག་ཨ་ནི་ད་དེ་ཡིན་པས་ན་ཁ་ཟེར་དེ། ད་ཡུཀ་རེན་གྱི་ངོས་ནས་དེ་འདྲའི་ད་ས་ཆ་གཅིག་ཕར་ར་ཤི་ཡས་ཀླད་སྟོང་བྱེད་ཀྱི་གནོན་ཤུགས་དེ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱིས་ད་ཅིག་བས་སྤྲད་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ཨ་རིའི་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་ངོས་ནས་སྐད་ཆ་ད་ག་རང་བཤད་ཀྱི་འདུག་བ། ད་དེ་གང་ལྟར་ད་ལྟ་ཟེར་ལ་ད་ཕྱོགས་གཉིས་ཆ་ངོས་ནས་ད་གང་ལྟར་ཀླད་སྟོང་བྱེད་པ་ལ་ད་དེ་གི་ཀླད་སྟོང་ད་གང་ལྟར་ཕྱོགས་གཉིས་ཆ་ངོས་ནས་ས་ཆ་ཀླད་སྟོང་བྱེད་པ་ལ་ད་ཕྱོགས་གཉིས་ཆ་ལ་ཡ་ཤུགས་ལ་རྡོག་རྡོག་གང་ལྟར་ད་ཅིག་ཕྱོགས་གཉིས་ཆ་ལ་ཡ་ལ་ཁ་ཞིག་མིན་ད་རྡོག་རྡོག་གང་ལྟར་ཡུཀ་རེན་ས་ཆ་ཀླད་སྟོང་བྱེད་པ་ཁ་ཟེར་ན། དང་པོ་དེ་ལ་ཡུཀ་རེན་ས་ཆ་ཀླད་སྟོང་ཡུཀ་རེན་ལ་ས་ཆ་ཀླད་སྟོང་བྱེད་ལབ་དགོས་ཆོག་ད་དེ་ཡུཀ་རེན་ཁོ་རང་ས་ཆ་རེད་བ། ད་དེ་དེ་ལ་ག་ཚད་ཁ་ཡ་མ་རེད། དེ་ཡིན་ན་ར་ཤི་ཡ་ལ་ས་ཆ་ཀླད་སྟོང་བྱེད་ལབ་ཤུགས་ལ་ད་ལྟ་བར་དུ་ར་ཤི་ཡའི་ངོས་ནས་ཡུཀ་རེན་ས་ཆ་ཞིག་ཟ་རེད་བ། ད་དེ་གི་ས་ཆ་ཚང་མ་ར་ཤི་ཡ་ལ་བདག་གི་མེད། ཡང་མ་དེ་ནི་ཁ་ཤས་ཤིག་ད་ཡུཀ་རེན་ལ་སྤྲད་ཀྱི་ཡོད། དེ་འདྲའི་གང་ལྟར་བས་སྐད་ཆ་དེ་ར་དེ་ཇེ་ཌི་ཝན་སི་བཤད་རེད། དེ་འདྲའི་སྐད་ཆ་བཤད་ཙམ་མ་ཡིན་པ་ད་དེ་འདྲའི་གང་ལྟར་ཀླད་སྟོང་མ་བྱས་དེ་འདྲའི་གང་ལྟར་ད་ཅིག་བས་ཐབས་ཤེས་མ་བྱས་ད་རུང་མཁྲེགས་པོ་བསྡད་ན་ཨ་ནི་དེའི་སྐབས་སུ་ཨ་རི་ད་གང་ལྟར་དེ་དཀའ་ངལ་དེ་ནས་ཕྱིར་འཐེན་བྱས་པས་སོ་ར། ཡང་མ་གང་ལྟར་ཨ་རི་ཡི་བར་འདུམ་རྒྱག་ག་མེད་པ་དེ་འདྲའི་གང་ལྟར་ད་ཅིག་སྐད་ཆ་དེ་བཤད་རོ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཚེ་ལ་གང་ལྟར་ཨ་རི་གཞུང་ངོས་ནས་ད་ཡུཀ་རེན་ལ་རྦད་དེ་ཞེ་པོ་གནོན་ཤུགས་སྤྲད་ཡང་མ་ཞེ་པོ་གང་ལྟར་རྦད་ད་ཅིག་ཀ་ར་འདྲ་བོ་ཞིག་གང་ལྟར་ཅིག་ཆགས་ཤག་ད་ཡིན་ན་དེ་འདྲའི་ཀ་ར་ནང་ད་ཡི་ད་ཅིག་ཡུཀ་རེན་དེ་ནང་ད་གི་ཅིག་བྱེད་ཀྱི་མི་འདུག་དེ་ནང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་དེ་ཕྱི་ད་དེ་བས་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ད་དེ་ད་ལྟ་ཕལ་ཆེར་གང་ལྟར་ཁ་སང་ཚེས་23གྱི་ཉིན་སོགས་ལ་ཨ་ནི་ར་ཤི་ཡའི་ངོས་ནས་ད་ལྟ་ཁ་ས་དེ་ར་ཤི་ཡ་དང་ཡུཀ་རེན་གཉིས་བར་གྱི་དམག་དེ་མཇུག་སྒྲིལ་སྒང་ལ་ཨ་ནི་ཆ་རྐྱེན་སོགས་ལ་ཅིག་ག་རེ་བསྟན་ཟེར་ན། ད་དེ་གལ་སྲིད་ཡུཀ་རེན་གྱི་ངོས་ནས་ད་ད་ལྟ་ཟེར་ལ་ད་ལྟ་ར་ཤི་ཡའི་དམག་མི་ངོས་ནས་ག་ལ་གང་འཚམ་ཟ་ཚར་རྒྱུ་དེར་ཡུཀ་རེན་གྱི་ས་ཁུལ་བཞི་ཞིག་ཡོད་པ། ད་དེ་ཌོ་ནེ་སི་ལུ་ཧན་སི་ཛ་ཕོ་རི་ཤི་ཡ་དང་ཁེ་སོན་རེད་བ། འོ་དེའི་ནང་ལ་ཡོད་རྒྱུ་གི་ཡུཀ་རེན་གྱི་དམག་མི་ཚང་མ་ཕྱིར་འཐེན་བྱས། ཨ་ནི་དེ་གི་མཉམ་དུ་ཡུཀ་རེན་དེ་ནེ་ཊོ་ནང་འཛུལ་ཡ་མིན་པ་དེ་འདྲའི་གང་ལྟར་ཅིག་ཁས་ལེན་བྱས་ན། ཨ་ནི་དེའི་སྐབས་སུ་ར་ཤི་ཡའི་ངོས་ནས་ད་ལམ་སང་དམག་དེ་མཚམས་བཞག་ལ་ཨ་ནི་དེ་འདྲའི་གང་ལྟར་བས་ཆ་རྐྱེན་འདྲ་བོ་ཅིག་གང་ལྟར་བསྟན་བྱས། ད་ཡིན་ན་དེ་འདྲའི་ཆ་རྐྱེན་ད་ཡུཀ་རེན་ཁས་ལེན་བྱས་ཁག་པོ་རེད་བ། རོ། དེ་འདྲ་སོང་ད་གང་ལྟར་ད་ལྟའི་ཆ་ལ་ཕྱོགས་གཉིས་ཆ་གི་ཆ་རྐྱེན་ཕྱོགས་གཉིས་ཆ་གང་ལྟར་བས་ད་ཅིག་དམག་དེ་ལ་ལྟ་སྟངས་ཅིག་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་དཀའ་ངལ་དེ་མགྱོགས་པོ་ཞེ་པོ་སེལ་ཐུབ་པའི་ཏིག་ཁག་པོ་འདྲ་བོ་ཅིག་ཆགས། ད་དེ་ཡང་སྤྱིར་བཏང་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་ཡ་ཆ་ན་ད་ཕལ་ཆེར་ཡོང་བཞིན་པའི་བདུན་ཕྲག་གཅིག་གཉིས་ནང་ལ་ད་ཅིག་སེལ་ཐུབ་ཀྱི་ཡོད། དེ་རིང་གང་ལྟར་བས་སྐད་ཆ་དེ་ར་བཤད་ཤེས་ཀྱི་འདུག་དེ་ཡིན་ན་ད་གང་ལྟར་ད་ལྟ་རང་གི་གང་ལྟར་ས་གནས་ས་ཐོག་རང་གི་གནས་སྟངས་ལ་ལྟ་ཡི་སྐབས་སུ་དེ་འདྲ་རང་ད་ཏིག་གང་ལྟར་ཁག་པོ་འདྲ་བོ་ཅིག་ཆགས་བསྡད། དེ་བཞིན་ད་དེ་མ་ཚོ་མཐའ་མ་ཚོ་གནས་ཚུལ་ཅིག་ག་རེ་གོ་ད་དེ་ད་ཁ་སང་ཕལ་ཆེར་ད་དེ་རིང་ད་ཚེས་14ཉིན་སོགས་ལ་ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་དེ་ལྷོ་ཨ་ཕི་རི་ཀའི་ནང་ལ་དེ་རེད་ད་ཅིག་འཚམས་གཟིགས་འདྲ་བོ་ཅིག་གང་ལྟར་འགྲོ། ད་དེ་འགྲོ་ཡ་རྡོག་རྡོག་གང་ལྟར་ལྷོ་ཨ་ཕི་རི་ཀ་གི་ངོས་ནས་ཨ་ནི་ཡང་དེ་ད་ག་ཟེར་དེ་ཡུཀ་རེན་དང་ར་ཤི་ཡའི་དཀྱིལ་མ་ལ་བར་འདུམ་རྒྱག་ག་བཟོས་མ་གང་ལྟར་བས་ད་ཅིག་གང་ལྟར་རོགས་པ་རོགས་བྱས་རྗེས་ཨ་ནི་དཀའ་ངལ་དེ་ཅིག་སེལ་དེ་འདྲའི་གང་ལྟར་ཅིག་གནད་འགག་ཞིག་ལ་བརྟེན་རྗེས་ཨ་ནི་ཛེ་ལན་སི་ཀི་དེ་རིང་ད་གང་ལྟར་ལྷོ་ཨ་ཕི་རི་ཀ་ནང་འགྲོ་དེ་གནས་ཚུལ་འདྲ་བོ་ཅིག་དེ་ཡོད། ད་ཡིན་ན་གང་ལྟར་དེ་རིང་ད་ཛེ་ལན་སི་ཀི་ལྷོ་ཨ་ཕི་རི་ཀ་ནང་འགྲོ་ན་གང་ལྟར་ཕེབས་ན་འགྲོ་རྗེས་གང་ལྟར་ཕེབས་ད་ཅིག་ཕེབས་འཆར་གཞི་མང་པོ་ཡོད་རེད། ད་དེ་གི་འཆར་གཞི་ཚང་མ་མ་གྲུབ་སྔོན་ལ་ཕལ་ཆེར་དེ་རིང་ལམ་སང་ཚུར་གང་ལྟར་ཡུཀ་རེན་ལ་གང་ལྟར་ཅིག་ལོག་ཡོད། ད་དེ་ལོག་ཡ་ག་རེ་ཟེར་ན་ད་དེ་དེ་རིང་ད་ར་ཤི་ཡའི་ངོས་ནས་གཏོར་སྐྱོན་ཞེ་པོ་ཅིག་བཏང་རེད་བ། འོ་དེ་ལ་བརྟེན་རྗེས་ཨ་ནི་དེ་རིང་ཡང་ཚུར་གང་ལྟར་ལོག་གི་དེ་རིང་གང་ལྟར་ཕེབས་གནས་སྟངས་འདྲ་བོ་ཅིག་བྱུང་ཡོད་ཟེར། འོ་ལགས་སོ། ད་དེ་རིང་ཕལ་ཆེར་དང་ཁ་ཟེར་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་ཏེ། དེ་བཞིན་ད་དེ་མཉམ་དེང་སང་ཚོ་ད་བརྙན་ཐུང་གི་ད་གནད་དོན་གཉིས་པ་དེ་ག་རེ་སྐོར་ད་དེ་ད་ལྟའི་ཆར་ད་རྒྱ་གར་དང་ཨ་ནི་པ་ཀི་སི་ཐན་གཉིས་བར་ལ་ད་དཔེ་ད་ཅིག་རྙོག་དྲ་ཞེ་པོ་ཅིག་གང་ལྟར་ཅིག་འགྲོ་ཡོད་པ། ད་དེ་ད་རྙོག་དྲ་དེ་སྐོར་ལ་གང་ལྟར་ཅིག་ཆ་དེ་ད་འདི་རྡོག་རྡོག་གང་ལྟར་ད་ལྟ་ཟེར་ལ་ཨ་ནི་ཁོ་གཉིས་ཀྱི་རྙོག་དྲ་དེ་ ད་ག་ལ་གང་འཚམ་པས་ད་ཅིག་ཞེད་སྣང་ཚ་འགྲོ་ཡང་མ་ག་ལ་གང་འཚམ་ད་ཅིག་ཛ་དྲག་རུ་འགྲོ་གི་ཡོད་དེ་རེད། གང་ལྟར་བས་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་ཡང་ད་ག་ཟེར་དེ་ད་ཁ་སང་ཚེས་22ཀྱི་ཉིན་སོགས་ལ་ད་རྒྱ་གར་གྱི་མངའ་སྡེ་ཇམ་མུ་ཀ་ཤི་མིར་ནང་ལ་ད་དྲག་ཆས་ཚོགས་པ་དེ་རེད་གང་ལྟར་བས་ད་ཅིག་དཀའ་ངལ་འཕྲད་ཚར་རེད་རྗེས་ལ་ཨ་ནི་དེའི་རྒྱབ་ལོགས་གང་ལྟར་དྲག་ཆས་ཚོགས་པ་དཀའ་ངལ་འཕྲད་རྒྱབ་ལོགས་ལ་པ་ཀི་སི་ཐན་ཡོད་པའི་དེ་འདྲའི་གང་ལྟར་ད་ཅིག་གང་ལྟར་ངོས་འཛིན་འདྲ་བོ་ཞིག་ཐོག་ནས་རྒྱ་གར་ངོས་ནས་ལམ་སང་ཕར་པ་ཀི་སི་ཐན་ལ་གང་ལྟར་ད་ཅིག་ཁ་ལོ་ད་ཅིག་ཁས་ལེན་སོགས་ལ་ཤུགས་ཆེ་བོ་ཞིག་ལོག་སོང་། ད་དཔེར་ན་གང་ལྟར་དཔེར་ན་པ་ཀི་སི་ཐན་རྒྱ་གར་གཉིས་བར་ལ་དེར་ད་ཅིག་རྒྱུག་ཆུ་ཕར་ཚུར་མཉམ་སྤྱོད་བྱེད་ཀྱི་དེར་ཆིངས་དེ་ནི་རྒྱ་གར་ཕྱིར་འཐེན་བྱས། ཨ་ནི་དེ་ཙམ་མ་ཡིན་པ་རྒྱ་གར་དང་པ་ཀི་སི་ཐན་གཉིས་བར་ལ་དེར་ད་ཅིག་ཕར་ཚུར་མི་འགྲོ་འོང་བྱས་ས་མཚམས་སྒོ་ཕྱེ་རོགས། ད་དེ་གི་ས་མཚམས་དེ་ལམ་སང་སྒོ་རྒྱག་ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་ཕར་ཚུར་བི་ཟ་སྤྲད་དང་དེ་ཚོ་ཚང་མ་གང་ལྟར་ལམ་སང་བཀག་སོང་བ་རོ། དེ་ཚོ་བཀག་ཚར་རྗེས་ལ་ལམ་སང་པ་ཀི་སི་ཐན་ངོས་ནས་ཡང་བས་གང་ལྟར་ད་ཅིག་མཐོ་རིམ་འགོ་ཁྲིད་དེ་ཚོ་འཛོམས་བྱས་དེར་གང་ལྟར་ཛ་དྲག་ཅིག་ཚོགས་འདུ་ཚོགས་རྗེས་ཨ་ནི་རྒྱ་གར་གྱི་དེར་ད་ཅིག་གང་ལྟར་ཅིག་ཁས་ལེན་དེ་ལ་ལམ་སང་ཁོ་ཚོ་ཁས་ལེན་ལོག་ཁས་ལེན་ལོག་ཁས་ལེན་ག་ལོག་སོང་ན་དང་པོ་དེ་ལ་ད་ཀྱི་རྒྱ་གར་གྱི་དེར་ད་ཅིག་ཕར་ཚུར་འགྲུལ་པ་དབོར་མཁན་དང་གང་ལྟར་ད་གནམ་གྲུ་མང་པོ་ཞེ་པོ་ཅིག་པ་ཀི་སི་ཐན་བར་ན་འགྲོ་ཡོད་རེད་བ། དེ་ཚང་མ་བཀག་ཡིན་ལབ་ད་དེ་རེད་བ། ཨ་ནི་དེ་བཀག་ཙམ་མ་ཡིན་པ་དེ་མཉམ་དུ་རྒྱ་གར་དང་པ་ཀི་སི་ཐན་གཉིས་བར་ལ་ད་ཅིག་ཚོང་གི་འབྲེལ་བ་རེད་བ། ད་དེ་གི་ཚོང་གི་འབྲེལ་བ་ཚང་མ་བཀག་ཨ་ནི་དེ་ཚོང་གི་འབྲེལ་བ་དང་ད་རྒྱ་གར་དང་པ་ཀི་སི་ཐན་ཙམ་མ་ཡིན་པ་ཨ་ནི་རྒྱ་གར་གྱི་དེ་ལ་ད་ཅིག་ཅ་ལག་ཁ་ཤས་རྒྱལ་ཁབ་གཞན་པ་དབོར་བའི་སྐབས་སུ་པ་ཀི་སི་ཐན་བརྒྱུད་ནས་དབོར་དགོས་འདུག་དེ་ཚོ་ཚང་མ་བཀག་གི་ཡིན་ལབ་རེད་བ། ཨ་ནི་དེ་བཀག་ཙམ་མ་ཡིན་པ་ད་རྒྱ་གར་ངོས་ནས་ད་རྒྱུག་ཆུ་དང་འབྲེལ་བའི་དེར་ད་ཆིངས་ཡིག་ཅིག་ནས་རྒྱ་གར་ཕྱིར་འཐེན་བྱས་རེད་བ། ད་དེ་གི་ཕྱིར་འཐེན་བྱས་ཏེ་ད་དེ་བས་དེ་ཆིངས་ཡིག་ཅིག་ནས་ཕྱིར་འཐེན་བྱས་མ་ཡིན་པ་ཁ་ལོ་ད་ཅིག་དམག་རྒྱག་ག་ཡི་དེ་རེད་གང་ལྟར་བས་རྣམ་པ་འདྲ་བོ་རེད་ལན་དེ་རེད་གང་ལྟར་བས་ད་ཅིག་འགྲེལ་བཤད་དེ་རེད་པ་ཀི་སི་ཐན་རྒྱག་བྱེད་ཀྱི་རེད་འགྲོ། འོ་དེ་ཚོ་ལྟ་ཡི་སྐབས་སུ་ད་གང་ལྟར་པ་ཀི་སི་ཐན་ངོས་ནས་གང་ལྟར་དེ་ཆ་ཚུ་རྒྱ་གར་ལ་ཞེ་པོ་ཅིག་མཁྲེགས་པོ་བྱས་རྡོག་རྡོག་གང་ལྟར་རྡོག་རྡོག་གང་ལྟར་པ་ཀི་སི་ཐན་ག་ལ་ཟེར་ན། ད་ཅིག་གང་ལྟར་རྒྱ་གར་ངོས་ནས་ཞི་དྲག་གཉིས་ཆའི་ཐོག་ནས་གང་ལྟར་ད་ཅིག་པ་ཀི་སི་ཐན་ལ་དཀའ་ངལ་སྤྲད་སོང་གང་ལྟར་བས་ཁས་ལེན་ལོག་ན་འདི་སྐབས་སུ་པ་ཀི་སི་ཐན་ངོས་ནས་ད་ག་རང་ཕར་གང་ལྟར་ཅིག་ཁས་ལེན་ཞིག་ཡ་ལན་ཞིག་སྤྲད་མེད་དེ་རེད་གང་ལྟར་བས་ད་རྣམ་འགྱུར་འདྲ་བོ་ཞིག་གང་ལྟར་ཅིག་བསྟན་བྱས། ད་དེ་དཔེར་ན་ང་ཚོ་ག་ཟེར་དེ་ད་ཞི་བའི་ཐོག་ད་ཞི་བའི་ལ་ག་ལ་ད་ཅིག་ཞི་བ་གི་ཐོག་ནས་ག་ད་ཁོ་གཉིས་དེ་འདྲ་ཚུར་ཕར་ཁས་ལེན་ལོག་ག་དེ་ཙམ་མ་ཡིན་པ་ད་ཕལ་ཆེར་དེ་རིང་དུ་ཚེས་24གི་ཉིན་སོགས་ལ་ད་རྒྱ་གར་གི་དེར་ད་ཅིག་དམག་གི་གནམ་གྲུ་འཁུར་མཁན་དེར་གྲུ་གཟིངས་ཆེ་བོ་དེ་འདྲ་ག་ཟེར་དེ་ད་IS ད་ག་ཟེར་INS བི་ཀྲམ་ལབ་མཁན་དེ་ད་ཨ་ར་བན་མཚོ་ནང་ལ་བཏང་བཞག་འདུག་ཨ་ར་བན་མཚོ་ལབ་སྐབས་སུ་པ་ཀི་སི་ཐན་དང་ཞེ་པོ་ཉེ་བོ་རེད་བ། རོ་དེར་སོང་ཙང་ད་གང་ལྟར་དམག་ཤོར་ན་ལམ་སང་གང་ལྟར་བས་ད་ཅིག་ཁོ་ད་ཅིག་ལམ་སང་བས་ད་ཅིག་ལས་ཀ་ཅིག་བྱེད་ཐུབ་ཡ་ཆེད་དུ་དེ་བཏང་འདུག་ཨ་ནི་དེ་རྒྱ་གར་དེ་བཏང་ནང་ལྟ་གི་དེ་གི་འགྲམ་སོགས་ལ་པ་ཀི་སི་ཐན་ངོས་དེར་ད་ཅིག་ཚན་རྩལ་ཚོ་ཅིག་ཚོད་ལྟ་བྱས་ཚོད་ལྟ་བྱས་མ་ཡིན་པ་ད་གང་ལྟར་ཕི་ན་ཞེ་པོ་ཅིག་གྲ་སྒྲིག་བྱས་ཡོད་དེར་གནས་ཚུལ་ཐོན་གྱི་འདུག་བ། དེ་ཚོ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཟེར་ལ་ཕྱོགས་གཉིས་ཆ་གང་ལྟར་དམག་རྒྱག་གི་མེད་པ་ཡང་གང་ལྟར་ཞེ་པོ་ཅིག་གྲ་སྒྲིག་ཅིག་གང་ལ་ཡོད་དེ་རེད་གང་ལྟར་བས་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་ཡིན་ན་ད་རུང་གང་ལྟར་ཁ་ཟེར་དེ་ཁོ་གཉིས་ཀྱི་དེ་ཅིག་དཀའ་ངལ་དེ་ད་ཅིག་ཛ་དྲག་རུ་འགྲོ་མ་འགྲོ་ཡང་མིན་དེ་ཁོ་གཉིས་དཀའ་ངལ་དེ་ད་འགྱུར་བ་ག་རེ་འགྲོ་ལེ་མིན་ད་དེ་སྟེང་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཡ་ཤ་དེ་ད་ཕལ་ཆེར་དེ་ད་སང་ཉིན་དེ་ད་ཚེས་25གི་ཉིན་སོགས་ལ་ད་རྒྱ་གར་གྱི་དེར་ད་ཅིག་མཐོ་རིམ་གྱི་དམག་དཔོན་དེ་ཚོ་ད་ཇམ་མུ་ཀ་ཤི་མིར་ནང་ཅིག་གང་ལྟར་ད་ཅིག་ཉམས་ཞིབ་བྱེད་ལ་ཅིག་འགྲོ་ཡིན་པ། ཨ་ནི་དེ་ཙམ་མ་ཡིན་པ་ད་དེ་རིང་དུ་ད་རྒྱ་གར་སྲིད་བློན་མོ་དི་ངས་དེ་ད་ཅིག་གཏམ་བཤད་བྱེད་སྟངས་ཁ་ཤས་ལྟ་ཡི་སྐབས་སུ་ད་རྦད་དེ་ཞེ་པོ་ཅིག་སྐད་ཆ་བཤད་ཀྱི་འདུག་གང་ལྟར་ད་དང་པོ་དེ་ལ་དྲག་ཆས་ཚོགས་པ་ཏག་ཏག་བཟོ་ཡིན་པ། ཨ་ནི་དྲག་ཆས་ཚོགས་པ་ཏག་ཏག་བཟོ་ཡ་ཙམ་མ་ཡིན་པ་དྲག་ཆས་ཚོགས་པ་རྒྱབ་ལོགས་ལ་གང་ལྟར་ད་ཅིག་འཇིགས་སྐུལ་བྱེད་མཁན་དུ་ཏག་རྦད་དེ་ཏག་ཏག་བཟོ་ཡ་འདི་ཏག་ཏག་བཟོ་ཡ་ད་གང་ལྟར་ད་ཅིག་འཛམ་གླིང་དུ་མ་སྟོངས་བར་དུ་ཏག་ཏག་བཟོ་ཡ་མེད་དེ་གང་ལྟར་ཅིག་སྐད་ཆ་བཤད་ཀྱི་འདུག་བ། རོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ཅིག་རྒྱ་གར་གྱི་ཞེ་པོ་ཅིག་ཡིན་པའི་ད་རྣམ་འགྱུར་སྟེང་དུ་ཡིན་ན་ག་རེ་འགྲོ་ཕྱིན་འདུག་ད་དེ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད། འོ་ལགས་སོ། ད་དེ་རིང་ཕལ་ཆེར་ཁ་ཟེར་དེ་ད་རྒྱ་གར་དང་ཨ་ནི་པ་ཀི་སི་ཐན་གཉིས་བར་གྱི་རྙོག་དྲ་སྐོར་ལ་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད། དེ་བཞིན་ད་དེ་མཉམ་དེང་སང་ཚོ་ད་བརྙན་ཐུང་གི་ད་གནད་དོན་མཐའ་མ་དེ་ག་རེ་སྐོར་ད་དེ་ད་ཨ་རི་དང་ཨ་ནི་རྒྱ་མི་གཉིས་བར་གྱི་ད་ཚོང་གི་དམག་འཁྲུག་སྐོར་ལ་ཅིག་བྱས། ད་དེ་སྐོར་ལ་ད་ལྟའི་ཆར་གནས་ཚུལ་ཅིག་ག་རེ་ད་དེ་ད་ཁ་སང་ཚེས་23གི་ཉིན་སོགས་ལ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དང་ཨ་ནི་ཨ་རིའི་ཕྱི་སྲིད་ག་ཟེར་ད་དེ་ཨ་རིའི་དཔལ་འབྱོར་དྲུང་ཆེ་ངོས་ནས་སྐད་ཆ་བཤད་སྟངས་བལྟས་སྐབས་སུ་ད་ཨ་རི་དང་རྒྱ་མི་གཉིས་བར་ལ་ད་ཅིག་གྲོས་བསྡུར་བྱེད་འགོ་བཙུགས་ཀྱི་ཡོད་བ། ཡང་མ་གྲོས་བསྡུར་བྱེད་ག་ལ་ད་བས་ད་ཅིག་གྲ་སྒྲིག་བྱེད་ཡོད་དེ་རེད། གང་ལྟར་བས་གནས་ཚུལ་རོགས་ཅིག་དེ་རོགས་ད་དེ་གི་གནས་ཚུལ་དེ་སྒང་ལ་ད་དེ་རིང་ད་ལྟ་རྒྱ་མི་གི་ལན་ག་རེ་རྒྱག་ཟེར་ན་ད་དེ་འདྲ་གི་གྲོས་བསྡུར་བྱེད་པའི་དེ་འཆར་གཞི་དང་གྲ་སྒྲིག་དེ་རྩ་བ་ཉིད་ནས་ཡོད་མ་རེད་ཟེར། དེ་ཚོ་ཚང་མ་བས་དེ་རྫུན་མ་རེད་ལབ་ནས་དེ་རེད། གང་ལྟར་བས་ད་ལན་རྒྱག་ཨ་ནི་དེ་འདྲ་ལན་རྒྱག་ཙམ་མ་ཡིན་པ་ད་གལ་སྲིད་ད་ལྟ་ཟེར་ལ་ཨ་རི་དང་རྒྱ་མི་གཉིས་བར་ལ་ད་ཅིག་གྲོས་བསྡུར་བྱེད་དགོས་ན་ཨ་ནི་དེའི་སྐབས་སུ་དང་པོ་དེ་ལ་རྦད་དེ་ཨ་རིའི་ངོས་ནས་ཨ་ནི་རྒྱ་མི་ལ་བཙུགས་གང་ལྟར་ཅིག་ཚོང་གི་ཐོག་ནས་ཁྲལ་ཤོར་རྒྱུ་དེ་ཚོ་ཚང་མ་རྦད་དེ་ཕྱིར་འཐེན་བྱེད་དགོས་རེད། དེ་ཕྱིར་འཐེན་མ་བྱས་ན་ཨ་ནི་རྦད་དེ་སྐད་ཆ་དེ་རེ་བཤད་མེད་པའི་དེ་རིགས་གང་ལྟར་ད་ཅིག་གསལ་བསྒྲགས་དེ་ར་དེ་རིང་རྒྱ་མི་གཞུང་གི་མགྲིན་ཚབ་པ་བྱས་འདུག་བ། རོ་དེ་ཚོ་ལྟ་ཡི་སྐབས་སུ་ད་གང་ལྟར་ད་ཟེར་ལ་ད་རྒྱ་མི་དེ་གང་ལྟར་འབོར་ཤོར་བཤད་ཡོད་ས་རེད། དེ་གང་ལྟར་བས་ད་ཅིག་ མཇིང་པ་སྦོམ་པོ་ཅིག་ཡོད་དེ་འདྲ་གང་ལྟར་བས་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་འདི་ག་རེ་ཟེར་ན་ད་ཁ་སང་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་རྒྱ་མི་མཉམ་དུ་སྐད་ཆ་བཤད་ཡི་ད་ཅིག་འདོད་པ་ཡོད་ཟེར་བ། ཨ་ནི་རྒྱ་མི་མཉམ་དུ་འབྲེལ་བ་དེ་བཞག་ཡ་འདོད་པ་ཡོད་དེ་འདྲ་གང་ལྟར་ཁོ་རྣམ་འགྱུར་མང་པོ་བསྟན་ཟེར་བ། འོ་དེ་ཚོ་ལ་ཤི་ད་གང་ལྟར་དེ་ཆ་རྒྱ་མི་ཏིག་གོ་སྐབས་ཤིག་ལེན་གྱི་ཡོད་ཟེར་རམ་ཏིག་གང་ལྟར་བས་ཁེ་བཟང་ཞིག་ལེན་གྱི་ཡོད་དེ་འདྲ་གང་ལྟར་བས་རྣམ་པ་འདྲ་བོ་ཅིག་ག་རེད་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཁ་ཟེར་དེ་ད་བརྙན་ཐུང་ནང་ལ་ནི་སྐད་ཆ་བཤད་ད་ཅིག་གནད་དོན་གལ་ཆེ་གསུམ་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་རུ། དེ་ཅི་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་གནངས་ཉིན་ཚོ་ཡང་དེ་ཁ་ཟེར་དེ་གནས་ཚུལ་གལ་ཆེ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་བརྙན་ཐུང་འདི་ལ་བཟོ་ཡང་ཚང་མ་ཅིག་གཟིགས་རོགས་བྱས། དེ་བྱས་དེ་ཉིན་ད་ངས་མཐའ་མ་དེ་ལ་ཨ་ནི་བརྙན་ཐུང་ཟེར་གྱི་རེ་བ་ཅིག་ག་རེ་ཞུ་ཡང་ཟེར་ན་དེ་ཁ་ཟེར་དེ་ད་ངས་བརྙན་ཐུང་ལྟ་ཡ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ། ད་ཕར་ཚུར་གམ་མོ་བརྒྱུད་སྐུལ་བྱས་ཨ་འདི་མཉམ་དུ་ད་ཅིག་མཆན་བྲིས་འདྲ་བོ་དང་དེ་འདྲ་ཁ་ས་དེ་དགའ་རྟགས་ཅིག་སྤྲད་ཐུབ་ན་ང་ལ་100%ཕན་ཅིག་ཐོགས་རེད་བ། དེ་འདྲ་སོང་ཙང་ཨ་ཚང་མ་ངས་ནས་ཨ་དེ་འདྲ་བོ་བྱེད་ཐུབ་པའི་ངས་དེ་རེ་བ་འདྲ་བོ་ཅིག་ཞུ་ལགས་སོ། ཨ་ད་དེ་རིང་འདི་ལ་ངས་མཚམས་བཞག་ནས་ང་ཚོ་ཡང་སང་ཉིན་གནངས་ཉིན་ཚོ་ག་ལེ་ག་ལེ་མཇལ་ཡོང་། ཐུགས་རྗེ་གནང་།